ལྔ། ཧོ་བཛྲ་གུ་རུ་པདྨ་སིདྡྷི་ཧོ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ། བདག་གི་བླ་མ་ངོ་མཚར་སྤྲུལ་པའི་སྐུ། རྒྱ་གར་ཡུལ་དུ་སྐུ་འཁྲུངས་ཐོས་བསམ་མཛད། ཀོང་ཡུལ་དབུས་སུ་ཞལ་གསུང་དྲུག་པ་ཐོབ། ཨོ་རྒྱན་ཡུལ་དུ་སྐུ་གཤེགས་འགྲོ་དོན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་སློབ་མ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སེལ། ཕྱི་ཡི་བར་ཆད་བསལ་དུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་བགྱིའོ། ཨོ་ཝ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧོ། སྐུ་ཡི་ངོ་མཚར་མཐོང་བའི་ཚེ། གཡས་པས་རལ་གྲི་ཕྱག་རྒྱ་མཛད། གཡོན་པས་འགུགས་པའི་ཕྱག་རྒྱ། ཞལ་བགྲད་མཆེ་གཙིགས་གྱེན་ལ་གཟིགས། རྒྱལ་བའི་གདུང་འཛིན་འགྲོ་བའི་མགོན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་སློབ་མ། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་བསལ་དུ་གསོལ། ནང་གི་བར་ཆད་ནང་། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོ་ཝ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧོ། དམ་ཆོས་རིན་ཆེན་སེམས་དཔའི། སྐུ་གསལ་འོད་ཟེར་མདངས་དང་ལྡན། ས་ཡི་སྟེང་ནས་ལོང་བ་བསྣམས། གཡོན་པས་ཕུར་པའི་པོ་ཏི་བསྣམས། གཡས་བསམ་ཆོས་ལ་ཐུགས་གསོལ། ཞལ་ནི་ཕྱོགས་བཅུར་པཎྜི་ཏ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་སློབ་མ་དྲོངས། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་བསལ་དུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོ་ཝ་པདྨ་སིདྡྷི་ཧོ། རྣམ་མཁྱེན་སྣང་ལ་དག་པའི་ཚེ། དྲི་མེད་གནས་མཆོག་ཉང་རལ། རྒྱ་གར་བོད་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་གསུངས་པའི་ཚེ། གསུམ་པོ་ངེས་བསྟན་པའི་རི། མེ་ཏོག་པདྨ་ཀུན་ཡང་། འཆི་མེད་ས་མཆོག་བདུད་རྩི་མཆོག། དེ་སྟེང་དེ་ཡི་གནས་མཆོག་ནི། སྐྱེས་མཆོག་དུས་བཟང་ཆོས་གོས་གསོལ། ས་ཡི་རྡོ་རྗེ་རྩེ་གང་། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་བདུད་རྩི་ནང་དུ་བསྣམས། མཁའ་འགྲོ་དམ་ཅན་ཐང་ལ་བདག། ཡི་དམ་ཞལ་ཟས་དངོས་གྲུབ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་སློབ་མ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད། ཕྱི་ཡི་བར་ཆད་བསལ་དུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་བགྱིའོ། ཨོ་ཝ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧོ། རྒྱལ་བའི་བསྟན་པ་རྫོགས་པའི་ཚེ། གཡའ་རི་ནགས་སུ་སྒྲུབ་པ་མཛད། སྙིང་པོ་ནམ་མཁའི་དབྱིངས་སུ། རྡོ་རྗེ་ས་གཞི་ལང་ཀའི་ཁྲི། སྦྲུལ་གྱི་ཙནྡན་སྣ་ཚོགས་འབར། མེ་འབར་དྲག་ཤུལ་མཚོན་དབྱངས་ཀྱིས། ས་གཞི་མི་བདེ་ས་ཡ། ཤ་ནག་པོ་དུར་ཁྲོད་ལ། མགྲིན་བཅུ་ཐོགས་མེད་དུས་ཀྱི། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་སློབ་མ། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་བསལ་དུ་གསོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོ་ཝ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧོ། སྲིན་པོའི་ཁ་གནོན་མཛད་པའི་ཚེ། ཆེ་ཆུང་སྤྲུལ་སྐུའི་ཆ་ལུགས་ཅན། ཡ་མཚན་གཟུགས་བཟང་ཁ་དོག་ལེགས། མཚན་ཕྲ་དབུ་སྐྲ་ས་ལེར་མཛེས། དགུང་ལོ་16ལོན་པའི། རིན་ཆེན་རྒྱན་ཆ་སྣ་ཚོགས་གསོལ། ས་ཡི་མཁར་གྱི་ཕུར་པ་བསྣམས། བདུད་དང་སྲིན་པོའི་ཁ་གནོན་མཛད། གཡོན་པས་གསུང་རྟེན་ཕུར་པ། རུས་པའི་སྤོ་ལོ་སུམ་ཅུ་འདོགས། མགོ་ན་ལྕགས་ཀྱི་ཕུར་པ་བསྣམས། ཡི་དམ་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུ་འཛག་མེད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་སློབ་མ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད། ཕྱི་ཡི་བར་ཆད་བསལ་དུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་བགྱིའོ། ཨོ་ཝ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧོ། འབྲི་ཡི་ཡུལ་དུ་དགོངས་པའི་ཚེ། མེ་དཔུང་ཕྱོགས་ཀྱི་ས་གཞི་ལ། འདབ་ལྗང་གང་གི་མཚོ་ནང་། པདྨའི་སྟེང་དུ་སོ་སོར་འགྲོ། པདྨའི་ནང་དུ་དགོངས་པ་མཛད། མཚན་ཡང་པདྨ་འབྱུང་གནས་ཞེས། རྫོགས་པའི་སངས་རྒྱས་དངོས་སུ། གཞན་འདྲ་སྤྲུལ་སྐུ་ཡ་མཚན་གྱིས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་སློབ་མ་དྲོངས། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་བསལ་དུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོ་ཝ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧོ། བོད་ཀྱི་ཉི་མ་མཛད་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི། གང་ལ་གང་འདུལ་སྐུར་སྟོན་པ། སངྒ་ལ་ཡི་ལ་ལྷོ་རུ། དགྲ་བླ་དགེ་བསྙེན་ཐང་ལ་བལྟ། ཡུལ་ནི་ཚ་བའི་ས། ལྷ་ཡི་དགེ་བསྙེན་དྲུག་པ་ཅན། 21གི་ཐང་ལ་བལྟ། མ་ཡང་དེ་བསམ་དྲན་དུ། དགེ་སློང་ཁྱེད་ལ་དངོས་གྲུབ། ཁྱད་པར་འཕགས་པའི་རིག་འཛིན་མཆོག། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་སློབ་མ་དྲོངས། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་བསལ་དུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོ་ཝ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧོ། དཔལ་མོ་ཐང་གི་བར་ཐང་དུ། བརྟན་མ་12ཐང་ལ། བལ་ཡུལ་ཁ་བའི་ལ་ཐོག་ཏུ། གངས་དཀར་ཤ་མེད་ཐང་ལ་བལྟ། མདའ་གཞུ་ལྷ་ཡི་སྙིང་དྲུང་དུ། ཐང་ལ་ཡང་གཞུང་ཐང་ལ། ཤེལ་ཕུག་རི་ཡི་ཡང་ཁོག་ཏུ། ལྷ་སྲིན་སྡེ་བརྒྱད་ཐང་ལ་བལྟ། ཆེ་བའི་ལྷ་འདྲེ་ཐམས་ཅད་ལ། ལ་ལས་སྲོག་གི་སྙིང་པོ། ལ་ལས་བསྟན་པ་སྲུང་བར་མཛད། ལ་ལས་བསྟན་དང་ཁས་བླངས་ཏེ། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས། བརྩེ་བས་བདག་སོགས་སློབ་མ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་བསལ་དུ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོ་ཝ་ཧོ་བཛྲ་གུ་རུ་པདྨ་སིདྡྷི། དམ་པ་ཆོས་ཀྱི་བསྟན་པ་ནི། རྒྱལ་མཚན་ལྟ་བུར་བཙུགས་པའི་ཚེ། བསམ་ཡས་མ་བཞེངས་ལྷུན་གྱིས་གྲུབ། རྒྱལ་པོའི་དགོངས་པ་མཐར་ཕྱིན། སྐྱེས་མཆོག་གསུམ་གྱི་མཚན་ཡང་གསོལ། གཅིག་ནི་པདྨ་འབྱུང་གནས་ཞེས། གཅིག་ནི་པདྨ་སམྦྷ་ཝ། གཅིག་ནི་མཚོ་སྐྱེས་རྡོ་རྗེ། བསམ་གཏན་རྡོ་རྗེ་དྲག་པོ་དང་། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་སློབ་མ་དྲོངས། དགོངས་པས་བདག་ལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་བསལ་དུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོ་ཝ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧོ། བསམ་ཡས་མཆིམས་ཕུར་སྒྲུབ་པ་མཛད། རྐྱེན་ངན་བཟློག་ཅིང་དངོས་གྲུབ། དགེ་སློང་ཐར་པའི་ལམ་ལ་འགོད། སྟོང་གསུམ་བོན་གྱི་བསྟན་པ་སྲུངས། ཆོས་སྐུ་དྲི་མེད་རིན་ཆེན་ལྡན། སྐལ་ལྡན་སངས་རྒྱས་ས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་སློབ་མ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད། ཕྱི་ཡི་བར་ཆད་བསལ་དུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས། ཨོ་ཝ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧོ། དེ་ནས་ཨོ་རྒྱན་ཡུལ་དུ་སོང་། ད་ལྟ་སྲིན་པོའི་ཁ་གནོན་མཛད། མི་དང་ལྷ་ཆོས་ཡང་སྲིད། སྐྱོབ་པ་མི་བཟོད་ངོ་མཚར་ཅན། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་སློབ་མ། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་བསལ་དུ་གསོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོ་ཝ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧོ། སྐུ་གསུང་ཐུགས་ཀྱི་འགྲོ་བ་འདྲེན་པའི། སྒྲུབ་པ་དགོངས་པ་ཁམས་གསུམ་ས་ལེར་མཁྱེན། དངོས་གྲུབ་འབྱུང་གནས་བདེ་ཆེན་མཆོག་གི་སྐུ། གསང་ཞབས་འགྲོ་ལ་བར་ཆད་ངེས་པར་སེལ། ཐུགས་རྗེས་བདག་ལ་བྱིན། སྐྱེ་བའི་རྟགས་སུ་ལམ་སྣ་དྲོངས། འཁྲུངས་པའི་རྟགས་ལ་དངོས་གྲུབ་སྩོལ། གནས་པའི་རྟགས་སུ་བར་ཆད་སོལ། ས་ཡི་བར་ཆད་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། དགོས་པའི་དོན་དག་སྐྱབས་གསུམ་གྱིས། ཨོ་ཝཱ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོ་ཝཱ་ཧཱུྃ་བཛྲ་གུ་རུ་པདྨ་ཐུང་ཁྲན་ཙམ་བཛྲ་ས་མ་ཡ་བཛྲ་སིདྡྷི་ཧོ།